སྤྱིར་བཏང་ཁ་ཤས་ཅིག་གིས་དྲ་འབུ་ཁ་ཤས་ཅིག་གིས་ད་ཏོག་ཙམ་ཅིག་ཅིག་རྙིང་མ་པ་གི་ཁྲི་འཛིན་བྱས་པ་ཡིན་ན་སྔ་འགྱུར་རྙིང་མའི་ཆོས་སྡེ་ཆེན་པོ་དྲུག་གི་ངོས་ལེན་དགོས་ཀྱི་རེད། ལྕགས་རི་གཉའ་རི་ཟེར་མང་པོ་ཅིག་བཤད་པ་རེད། ད་དེ་ལ་ངས་དེ་དུས་དམིགས་བསལ་གྱི་ལན་ཟེར་མཁན་ཞུས་མེད། ལན་ཞུ་དགོས་ཡག་གི་མི་ཟེར་རྩ་བ་ཉིད་ནས་མ་རེད། དེ་འདྲའི་ལབ་བསྡད་མཁན་དེ་ཚོ་སྔ་འགྱུར་རྙིང་མ་པ་གི་མི་གི་གྲས་ལ་ཡོད་མ་རེད། ཁོ་རང་ཁ་ཤས་ཀྱིས་ནི་ས་སྐྱ་པ་གི་གྲས་ལ་བསྡད་ཡོད་རེད། ཁ་ཤས་ཀྱིས་ནི་བཀའ་བརྒྱུད་ཀྱི་གྲས་ལ་བསྡད་ཡོད་རེད། ཁ་ཤས་ཀྱིས་ནི་དགེ་ལུགས་ཀྱི་གྲས་ལ་བསྡད་ཡ་མ་གཏོགས་ང་ཚོ་སྔ་འགྱུར་རྙིང་མ་པ་ནང་ལ་ཐོབ་ཐང་ཡོད་མཁན་གྱི་རྩ་བ་ཉིད་ནས་ཡོད་མ་རེད། མ་དགོན་དྲུག་གི་ནང་ལ་ཤོག་ཚུ་གཏོགས་པ་ཅིག་རྩ་བ་ཉིད་ནས་རེད་ཡོད་མ་རེད་ལབ་མཁན་དེ་ཚོ། དེ་འདྲའི་མི་ལབ་མཁན་ཁུངས་མེད་པ་ཅིག་ལ་ང་ཁུངས་ཡོད་མཁན་གྱི་མི་ཅིག་གིས་བཤད་དགོས་ན་དེ་དགོས་པ་ཅིག་མི་འདུག་ངས་མ་ཤེས་པ་ཡིན། སྤྱིར་བཏང་ད་ངས་རྙིང་མའི་ཁྲི་འཛིན་བྱས་པའི་གི་དེ་ཉི་མ་དམ་བཅའ་ཉི་མ་དེ་ལ་ཡིན་པ་གདན་རུམ་པ་ཉིན་དེ་ཕུ་ཐག་རིང་ཚོའི་ཨབ་ར་ཉིན་དེ་རྔ་མ་ཐུང་ཟེར་ནས་ངས་སྐད་ཆ་ཅིག་བཤད་བཞག་པ་ཡིན། དེ་ནི་ང་ཚོ་བདེན་པའི་ལས་ཀ་བྱས་ན་བདེན་པའི་དེ་རྒྱལ་ཁ་ཅིག་སེལ་རྒྱུ་ཡོད་རེད། རྐུན་མའི་ལས་ཀ་ཅིག་བྱས་པ་ཡིན་ན་ཉི་མ་ཅིག་རྐུབ་དེ་དོན་ཡ་ཡོད་པ་དེ་འཛམ་བུ་གླིང་གི་ཆོས་ཉིད་རེད། དེ་ཡིན་དུས་དེའི་སྐབས་སུ་ལ་རྙིང་མའི་ཁྲི་འཛིན་བྱས་པ་ད་ཡིན་གཅིག་མིན་གཉིས་མ་དགོན་དྲུག་གི་ཅིག་དགོས་རེད་ཟེར་གི་འདུག་བ། ད་སྤྱིར་བཏང་རྙིང་མའི་ཁྲི་འཛིན་ཟེར་ཡ་དེ། གསར་པ་ཅིག་བསྐོས་དགོས་ཀྱི་ཡོད་མ་རེད། ང་ཚོ་གོང་ནས་བཀུར་བར་འོས་པ་གཙུག་ཏུ་བཀུར་བར་འོས་པ་གུ་རུ་རིན་པོ་ཆེ་སྐུ་ཤ་ལོན་པ་སྨིན་གླིང་གཏེར་བདག་གླིང་པ་ནས་མར་བརྒྱུད་བཞག་པ་གི་སྨིན་གླིང་ཁྲི་ཆེན་ཟེར་མཁན་ཅིག་ཡོད་རེད། དེ་སྔོན་མ་ནས་པོ་ཏཱ་ལ་ནས་མར་ཐིག་བརྒྱབ་གནང་བཞག་པ་ཅིག་རེད། ས་སྐྱ་ཁྲི་ཆེན་ཟེར་མཁན་ཅིག་དགེ་ལུགས་པའི་ཁྲི་ཆེན་ཟེར་མཁན་ཅིག་རྙིང་མའི་ཁྲི་ཆེན་ཟེར་མཁན་གསུམ་ཡོད་རེད། དེ་དམིགས་བསལ་ང་ཚོ་གསར་པ་བཟོ་དགོས་ཡ་ཅིག་ཡོད་མ་རེད་དེ། ཡིན་ན་ཡང་དུས་འགྱུར་གྱི་དབང་གིས་ད་རྙིང་མའི་བསྟན་པ་དེ་ཧ་ཅང་གི་ཉམས་དམའ་བོ་ཅིག་བྱུང་པ་རེད། དམའ་བོ་བྱུང་ནས་བཙན་བྱོལ་རྒྱ་གར་ལ་འགྲོ་དགོས་ཐུག་པ་རེད། དེའི་སྐབས་སུ་ལ་སྨིན་གླིང་ཁྲི་ཆེན་དེ་ད་ལྟ་དེ་གི་མི་འགྱུར་རིན་པོ་མི་འགྱུར་དགྲ་ལྷ་ཡིན་ན་དེ་གི་ཡབ་དེ་ཨ་ནི་ཕྱག་ལས་གང་ཡང་མ་གནང་བ་རེད། སྐུ་ཚེ་དེ་ཉིད་ལ་གྲུབ་ཐོབ་ཀྱི་སྤྱོད་པ་གནང་ནས་ཆང་བཞེས་ཤིང་། དེ་ནས་ལབ་ཁ་ས་ཁ་དེ་བ་ལ་གཟིམ། དངོས་གནས་དེ་ལ་གྲུབ་ཐོབ་ཀྱི་སྤྱོད་པ་ཆེན་པོ་ཅིག་གནང་ནས་སྔ་འགྱུར་རྙིང་མའི་བསྟན་པ་ལ་མི་ཞིག་ལ་ཡང་སྐད་ཆ་བཤད་དགོས་ཡ་ཅིག་དང་ཕྱག་ལས་གནང་མཁན་ཅིག་ད་ལྟ་མ་བྱུང་བ་རེད། རྙིང་མའི་བསྟན་པ་དེ་དེ་མ་བྱུང་བ་དེ་རྙིང་མའི་བསྟན་པ་ལ་ཆག་སྒོ་ཅིག་རེད། རྙིང་མའི་བསྟན་པ་ལ་བར་ཆད་ཆེན་པོ་ཅིག་བྱུང་ནས་དེ་འདྲ་ཅིག་ཆགས་སོང་བ་རེད། དེའི་སྐབས་སུ་ལ་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་དེ་རྙིང་མའི་ཁྲི་འཛིན་དང་པོ་བྱས་ནས་ཁོང་གིས་ཕྱག་ལས་དེ་གནང་བ་རེད། དངོས་གནས་བྱས་ན་རྙིང་མའི་ཁྲི་འཛིན་བདུད་འཇོམས་རིན་པོ་ཆེ་ནས་ང་བར་དུ་རྙིང་མའི་ཁྲི་འཛིན་དང་མ་དེ་མ་རེད། ད་རྙིང་མའི་ཁྲི་འཛིན་གྱི་རྒྱལ་ཚབ་ཟེར་དགོས་མི་འདུག་བས། ད་རེ་འདྲིང་ཟེར་གི་འདུག་ཨ། དེ་རིང་ཁ་སང་གི་དེའི་ཚབ་འདྲ་པོ་ཅིག་བྱས་ནས་ང་ཚོ་གི་རྙིང་མ་ཚོ་གི་བླ་རྒན་ཚོ་གི་ད་འུ་ཐུག་ནས། དེ་ནི་དེ་འདྲའི་ཅིག་གི་མིང་ཅིག་མ་ཁུར་རང་ཁུར་བྱས་ནས་དེ་ནི་བདུད་འཇོམས་རིན་པོ་ཆེ་སྡིངས་པོ་མཁྱེན་བརྩེ་གྲུབ་དབང་པད་མ་ནོར་བུ་ད་འདི་ནས་མ་དེ་རྙིང་མའི་ཁྲི་འཛིན་གྱི་མིང་དེ་ད་ཁུར་ནས་ཀྱི་ལས་ཀ་དེ་བྱས་པ་རེད། ཁོང་རྣམ་པས་ཕྱག་ལས་རྒྱ་ཆེན་པོ་གནང་བ་རེད། བསྟན་པ་སྤེལ་དབང་གསུང་མཁན་གྱི་དབང་གསུང་བ་རེད། ཁྲིད་གསུང་མཁན་གྱི་ཁྲིད་གསུང་བ་རེད། དགོན་པ་བཞེངས་མཁན་གྱི་དགོན་པ་བཞེངས། བཤད་སྒྲུབ་ལས་གསུམ་མདོར་ན་སྔ་འགྱུར་རྙིང་མའི་བསྟན་པ་དེ་འཛམ་གླིང་གོང་བུ་གོ་ལ་འདི་ལ་རྙིང་མ་པ་འདུག་ཟེར་ཡག་ཅིག་ང་ཚོ་དཀའ་ལས་ཁོང་རྣམ་པས་དཀའ་ལས་མང་པོ་ཅིག་བརྒྱབ་བཞག་པ་རེད། དཀའ་ལས་མང་པོ་ཅིག་བརྒྱབ་ནས་ཁོང་རྣམ་པ་དང་ང་རང་ཚོ་ལ་འཇིག་མ་འོངས་ནས་ཐམས་ཅད་ཨུ་རྒྱན་གུ་རུ་རིན་པོ་ཆེ་ཞིང་ཁམས་ལ་གཤེགས་སོང་བ་ཡིན་དུས། གཤེགས་ནས་རྙིང་མ་པ་བསྟན་པ་དེ་ཉམས་དམའ་བོ་ཅིག་དང་མགོ་ཁྲ་བོ་ཅིག་དང་མགོ་ལ་མགོ་མེད་མཁན་མཇུག་ལ་མཇུག་མེད་མཁན་ཅིག་ཆགས་ནས་དཔེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་པའི་གནས་སྐབས་ན་ཁོང་རྣམ་པས་ཕྱག་ལས་དེ་གནང་བ་རེད། ཕྱག་ལས་དེ་གནང་བ་ལྟར་དུ་བྱས་ནས་ང་ཡང་མུ་མཐུད་ནས་དེ་བྱེད་ཀྱི་ཡིན། རྙིང་མའི་ཁྲི་འཛིན་བརྒྱད་པ་དེ་ངས་བཟོ་གི་ཡིན། དེ་དུས་རྫོགས་ཆེན་ཡིད་བཞིན་ནོར་བུ་ལ་བཟོ་གསུངས་ན་ཁོང་གིས་བཟོ་གི་མེད་གསུངས་པ་རེད། འོ་དེ་ནས་རྭ་ཉག་རིན་པོ་ཆེ་ཁོང་གིས་བཟོ་གི་མེད་གསུངས་པ་རེད། ཁོང་གིས་བཟོ་གི་མེད་གསུངས་པ་མ་ཟད་མེད་པ་བཟོ་དགོས་འདུག་གསུངས་པ་རེད། དེ་ནི་དེ་རྙིང་མའི་ཁྲི་འཛིན་ཟེར་ཡ་དེ་མེད་པ་བཟོ་ཡ་དེ་རྭ་ཉག་རིན་པོ་ཆེ་མི་གཅིག་གིས་ཐག་ཆོད་ཡ་ཅིག་མ་རེད། མེད་པ་བཟོ་དགོས་ན་ཁོང་རང་བཟོ་གི་ཡིན་ཟེར་ན་བསྟན་པ་སྤེལ་གི་ཡིན་ཟེར་ན་མི་གཅིག་གིས་འགྲིག་གི་ཡོད་རེད། བསྟན་པ་ནུབ་གི་ཡིན་ཟེར་ན་ཁོང་མི་གཅིག་གིས་ཐག་ཆོད་ཡ་ཅིག་མ་རེད། ང་ཚོ་སྔ་འགྱུར་རྙིང་མ་དྲུག་མ་དགོན་དྲུག་ཡོད་རེད། མ་དགོན་དྲུག་ནང་ནས་མ་དགོན་རེ་རེ་ལ་གསེར་ཁྲི་ནི་གསུམ་རེ་གསུམ་རེ་ཡོད་རེད། དེའི་ནང་ནས་ང་འདྲ་བོ་ལ་ཆ་བཞག་ན་དཔལ་ཡུལ་གྱི་ད་གསེར་ཁྲི་དང་པོ་དེ་ཀརྨ་སྐུ་ཆེན་ཆགས་ཀྱི་ཡོད་རེད། གསེར་ཁྲི་གཉིས་པ་དེ་གྲུབ་དབང་པད་མ་ནོར་བུ་ཆགས་ཀྱི་ཡོད་རེད། གསེར་ཁྲི་གསུམ་པ་དེ་དཔལ་ཡུལ་མཆོག་སྤྲུལ་ཆགས་ཀྱི་ཡོད་དུས་ང་ཚོ་གསེར་ཁྲི་གསུམ་གྱི་ད་དེ་ནི་རྫོགས་ཆེན་ལ་དེ་ལྟ་བུ་ཡོད་རེད། ཀཿཐོག་ལ་དེ་ནི་གསེར་ཁྲི་བདུན་བརྒྱད་ཅིག་ཡོད་པ་གི་ལོ་རྒྱུས་རེད། ཞེ་ཆེན་ལ་དེ་འདྲ་བོ་ཅིག་ཡོད་པ་རེད། སྨིན་གྲོལ་གླིང་ལ་དེ་འདྲ་བོ་ཡོད་རེད། རྡོ་རྗེ་བྲག་ལ་དེ་འདྲ་ཡོད་པ་དེ་དག་ཐམས་ཅད་ལ་བཀའ་འདྲི་མ་དགོས་པ་ཅིག་གི་ཐ་མི་གཅིག་གིས་རྙིང་མའི་དབུ་འཛིན་དེ་མེད་པ་བཟོ་གི་ཡིན་ཟེར་ལབ་ཡ་དེ་ཁུངས་ལུང་མེད་པའི་སྐད་ཆ་ཅིག་རེད། དེ་ལ་ཁྱོད་ཚོ་གི་འཛིང་དགོས་ན་དེ་ལ་འཛིང་དང་། ག་རེ་འཛིང་མི་འདུག་བསྟན་པ་བཤིག་ཡིན་ཟེར་དུས་ཁྱོད་ཚོ་ཁ་གྲག་གི་མི་འདུག་བསྟན་པ་སླར་མི་ཉམས་པ་སླར་གསོ་ཡིན་ཟེར་དུས་ཁྱོད་ཚོ་ཁ་གྲག་དགོས་རྒྱུ་མཚན་ཅིག་མི་འདུག་རྒྱུ་མཚན་ཡོད་ན་ང་ཚོ་ཤོད་དང་འགྲིག་གི་རེད། གདོང་གཏུག་འགྲིག་གི་རེད། དྲ་ཐོག་ནས་བཤད་མ་ཡོང་ན་འགྲིག་གི་རེད་ཞུ་བ་ཡིན། དེ་སྔ་འགྱུར་རྙིང་མའི་ཁྲི་འཛིན་བརྒྱད་པ་བྱེད་ཡ་དེ། སྤྱིར་བཏང་གྲུབ་དབང་རིན་པོ་ཆེ་གིས་ཡང་ནས་ཡང་དུ་སྔ་འགྱུར་རྙིང་མའི་བསྟན་པ་འདི་ལ་ད་ཁོང་གི་སྤྲུལ་སྐུ་འདི་འདྲ་མང་པོ་ཁྱོད་ཚོ་སྤྲུལ་སྐུ་མང་པོ་ཞིག་གསོས་ནས་མ་འོངས་པར་བསྟན་པ་འདི་ལ་བསམ་བློ་རེ་གཏོང་གཟབ་གཟབ་རེ་གྱིས་ཟེར་ནས་ང་མ་འདས་སྔོན་ནས་བཀའ་ཐེངས་མ་གསུམ་གནང་སོང་། དེ་ནས་གནང་ཡ་དེ། རྙིང་ཁྲི་འཛིན་བྱེད་ཡག་གི་ལས་ཀ་བྱེད་ཡག་རེད་མ་གཏོགས་ང་གྲུབ་དབང་རིན་པོ་ཆེ་གིས་གསོས་ནས་གྲུབ་དབང་རིན་པོ་ཆེ་གིས་དེ་ནས་ག་རེ་ཟེར་དགོས་ལུག་རྫི་ར་རྫི་བྱ་ཡག་ཆེད་དུ་ཅི་མ་རེད་བ། ང་གྲུབ་དབང་རིན་པོ་ཆེ་རྣམ་གྲོལ་དགོན་པ་ལ་ཞྭ་མོ་རྒྱག་ཡག་ཆེད་དུ་ང་གསོས་བཞག་པ་མ་རེད་བ། དེ་རྙིང་མའི་བསྟན་པའི་བྱེད་ཀ་ཅིག་དེའི་ནང་བཞིན་གྱི་སྐྱབས་རྗེ་ཁོང་སར་བསྟན་པའི་དབང་ཕྱུག་ཟེར་ན་རྫོགས་པ་ཆེན་པོའི་བསྟན་པ་དང་། མཁན་ཆེན་འཇིགས་མེད་ཕུན་ཚོགས་འདི། བླ་མ་ཨ་ཆོས་འདས་ཚར་བའི་གཞུག་གུ་ལ་མདོ་སྨད་ཀྱི་ལྗོངས་ལ་རྫོགས་པ་ཆེན་པོའི་གི་བསྟན་པ་ཉི་ཟླ་ལྟར་དུ་སྤེལ་མཁན་དེ་ཁོང་ས་བསྟན་པའི་དབང་ཕྱུག་ཟེར་མཁན་དེ་དེ་མཆོག་སྤྲུལ་ཐུབ་བསྟན་ཆོས་ཀྱི་ཟླ་བའི་དངོས་སློབ་རེད། དེ་གིས་ང་ལ་ཨུ་རྒྱན་པདྨ་མཐོང་གྲོལ་གནང་ནས་རྙིང་མའི་བསྟན་པའི་བདག་པོ་ཡིན་གསུངས་ནས་བཀའ་གནང་བ་རེད། དེ་བཀའ་དེ་སྒྲུབ་དགོས་ཡོད་རེད་མ་གཏོགས་ང་གིས་ཡིན་ཟེར་གི་ཡོད་མ་རེད་ད། ང་གིས་ཡིན་ཟེར་ན་མ་ཆོག་པ་ཅིག་ཅི་ཡོད་མ་རེད། གོང་ཚད་གང་ཡིན། གོང་ཚད། གོང་ཚད་གོང་ཚད་གང་ཡིན། གོང་ཚད་ཤཱཀྱ་ཐུབ་པའི་མ་འདྲ། གོང་ཚད་གང་ཡིན་གཙོ་བོ་ཁྱེད་དང་། གོང་ཚད་དགོས་གཙོ་བོ་ཁྱེད་དང་ས་ཆེན་དེ་ལ་གོམ་པ་བདུན། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས་ཟེར་ནས་སངས་རྒྱས་ཤཱཀྱ་ཐུབ་པ་ཁོང་བསྟན་པའི་བདག་པོ་ཡིན་ཟེར་ང་ཡིན་ཟེར་གསུངས་འདུག་མ་གཏོགས་ཀྱི་གཞན་གྱིས་ཟེར་ཅི་གསུངས་མི་འདུག་ཨ། ཨུ་རྒྱན་གུ་རུ་རིན་པོ་ཆེ་ག་རེ་གསུངས་འདུག་སྨན་པ་ཨུ་རྒྱན་པདྨ་ང་། རྩིས་པ་ཨུ་རྒྱན་པདྨ་ང་ཟེར་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་ཕྱག་ལ་མ་འཆམ་པའི་གནས་སྐབས་ལ་ང་ང་ཡིན་གསུངས་འདུག་བ་དེ། སྤོབས་པ་ཡོད་ན་ལབ་ཆོག་གི་ཡོད་རེད། ངས་སྔ་འགྱུར་རྙིང་མའི་ཁྲི་འཛིན་བྱེད་ཀྱི་ཡིན། མ་བྱས་ན་རྒྱུ་མཚན་ག་རེ་ཚང་མི་འདུག་ཁྱེད་རང་ཚོ་འགྲེལ་བཤད་རྒྱག་རོགས་གྱིས། ག་ནས་རྒྱུ་མཚན་ཚང་མི་འདུག་ཐོས་པའི་སྒོ་ནས་རྒྱུ་མཚན་ཚང་མི་འདུག་བསམ་པའི་སྒོ་ནས་རྒྱུ་མཚན་ཚང་མི་འདུག་སྒྲུབ་པའི་སྒོ་ནས་རྒྱུ་མཚན་ཚང་མི་འདུག་ཁྱེད་རང་ཚོ་འགྲེལ་བཤད་རྒྱག་ན་འགྲིག་གི་རེད་བ། སྔགས་པ་རེད་འདུག་ཟེར་འགྲིག་གི་རེད་ཟེར་ཡོད་དུ་སྐྱེ་དམན་ཡོད་རེད་ཟེར་འགྲིག་གི་མེད་ཟེར་ཡོད། སྔ་འགྱུར་རྙིང་མའི་ཁྲི་འཛིན་བྱེད་པ་ལ་ཡིན་གཅིག་མིན་གཉིས་དགེ་སློང་དགོས་ཟེར་ཡ་དེ་སུས་ལོགས་སུ་གསུངས་འདུག་གུ་རུ་རིན་པོ་ཆེ་གིས་གསུངས་འདུག་བས། བདུད་འཇོམས་རིན་པོ་ཆེ་དགེ་སློང་ཡིན་ཟེར་གི་ཡིན་པས། དིལ་མགོ་མཁྱེན་བརྩེ་དགེ་སློང་རེད་ཟེར་གི་ཡིན་པས། ག་རེ་ཆོ་མེད་རྒྱུ་ལུང་པ་དེ་ག་རེ་བཤད་དགོས། རྒྱུ་མཚན་ག་རེ་འདུག་ང་ལ་ཆ་མ་ག་རེ་ཚང་ཚང་མི་འདུག་བཤད་སྒྲུབ་ལས་གསུམ་ག་རེ་ཐོག་ཚང་མི་འདུག་སྔ་འགྱུར་རྙིང་མའི་བསྟན་པ་ལ་ངས་ཞབས་རྗེས་བྱས་མེད་ཟེར་ཡིན་པས། སྔ་འགྱུར་རྙིང་མའི་བསྟན་པ་དང་པོ་ལ་ཞབས་རྗེས་བྱས་མཁན་དེ་སྔ་འགྱུར་རྙིང་མའི་རྡོ་རྗེ་གདན་གྱི་སྨོན་ལམ་ཆེན་མོ་ཟེར་མཁན་བཙུགས་མཁན་སུ་རེད། གནམ་ནས་བབས་བཞག་པ་མ་རེད་ད། ས་ནས་འཁྲུངས་བཞག་པ་མ་རེད་ད། པད་ནོར་རིན་པོ་ཆེ་གིས་བཙུགས་བཞག་པ་མ་རེད་ད། དིལ་མགོ་མཁྱེན་བརྩེ་བཙུགས་བཞག་པ་མ་རེད་ད། བདུད་འཇོམས་རིན་པོ་ཆེ་གིས་བཙུགས་བཞག་པ་མ་རེད་ད། ང་མཆོག་སྤྲུལ་དང་དར་ཐང་གི་བཤད་གྲྭ་མཁན་པོ་རིག་འཛིན་ང་ཚོ་ལྷན་དུ་དཀའ་ལས་བརྒྱབ། ཨ་མི་རི་ཀ་གི་སྤྲུལ་སྐུ་དར་ཐང་ཀུན་དགའ་པེ་ཤག་བཏང་ནས་ང་ཚོས་དེ་བཙུགས་བཞག་པ་ཅིག་རེད་མ་གཏོགས་ཅིག་གིས་དེ་གནམ་ནས་མར་བབས་འོང་རྒྱུ་རེད་པས། ས་ནས་བཙུགས་བཞག་རྒྱུ་རེད་པས། ངས་སྔ་འགྱུར་རྙིང་མའི་སྨོན་ལམ་གྱི་ཁྲི་འཛིན་གྱི་སྨོན་ལམ་གྱི་ལས་ཀ་བྱེད་པའི་གནས་སྐབས་རབ་འབྱམས་རིན་པོ་ཆེ་འབྲུག་པ་བུ་མོ་འདྲ་ཁ་རྩེ་མོ་འདྲ་འདྲ་བཏང་རྒྱུག་བསྡད་དགོས་པ་རེད། དམུ་སྲོང་སྤྲུལ་སྐུ་ཇོ་ཁང་སྤྲུལ་སྐུ་དེ་ཚོ་དང་འདྲེ་ཨིད་ལི་ད་ལི་ཡག་པོ་ཟ་མ་ཤེས་པའི་སྐབས་ལ་དུས་ཚོད་ཆགས་ཡོད་པ་རེད། དེ་དུས་སྨིན་གླིང་མཁན་ཆེན་ཟེར་ཡ་དེ་ཚོ་གསར་འབྱོར་གསར་འབྱོར་བྱས་ནས་རྩ་ལྕགས་ཀ་ལྕགས་ཀ་རེད། ག་བ་ཡོད་ག་བ་ཡོད་སླེབས་ཡོད་མ་རེད། ལུང་པ་དེ་ལུང་པ་དེ་ལ་རྡོ་རྗེ་གདན་ཟེར་རེད། ག་འདྲས་ང་འགྲིག་མི་འདུག་རྒྱུ་མཚན་དེ་དེ་བྱས་རྗེས་རེད་མ་རེད། དངོས་གནས་བྱས་ན་རྙིང་མའི་རྟགས་མ་ལོ་25་གསེར་ག་རེ་དགོས། ཟངས་ཀྱི་རྟགས་མ་ཅི་རེ་དགོས། གསེར་གྱི་རྟགས་མ་མི་འདུག་གསེར་གྱི་རྟགས་མ་མ་ར། Silver Jubilee ཟེར་ཡ་དེ་དངོས་གནས་བྱས་ན་ང་ལ་སྤྲད་དགོས་ཡ་ཅིག་རེད་དེ། ངས་སྤྲད་ང་ལ་དགོས་ཟེར་ནས་ངས་ཨུ་ཚུགས་བརྒྱབ་ནས། དངོས་གནས་བྱས་ན་ང་ལ་སྤྲད་དགོས། སུ་ལ་སྤྲད་དགོས་ད་དེ། ངས་མེད་ན་དར་ཐང་སྤྲུལ་སྐུ་ཀུན་དགའ་ལ་པེ་ཤག་ཡོད་ན་བཙུགས་ཐུབ་མེད་པ། ང་ལ་དར་ཐང་སྤྲུལ་སྐུ་ཀུན་དགའ་པེ་ཤག་མེད་ན་ངས་བཙུགས་ཐུབ་རེད་པ། ཡིན་ན་དེའི་སྐབས་སུ་དེ་འདྲ་བྱས་ན་ང་ཚོས་དཀའ་ལས་དེ་ག་ཚོད་བརྒྱབ་ཡོད། གྲུབ་དབང་པདྨ་ནོར་བུ་རིན་པོ་ཆེ་ཁྲི་འཛིན་གསུམ་པ་ལ་བཞེངས་པའི་གནས་སྐབས་ན་ཤག་ལས་ཀ་ལས་མཁན་ཚང་མ་ང་ཡིན། དེ་དུས་ང་བརྒྱུད་ནས་ཡར་ཞུ་མར་ཞུ་ཚང་མ་ང་ཡིན། ངས་ང་ཚོ་ཐའེ་ཝན་ལ་ཆ་བཞག་པ་ཡིན་ན་སྔ་འགྱུར་རྙིང་མའི་གི་དེ་ནས་དཔེར་ན་ཆོས་ཚོགས་100་ལྷག་ཙམ་གྱིས་ངས་གི་བི་ཟ་ཞུས་འབྲེལ་བ་བྱས་ནས་སྔ་འགྱུར་རྙིང་མའི་བསྟན་པ་ཐའེ་ཝན་ལ་ཆོས་ཚོགས་100་ལྷག་ཙམ་གྱིས་ངས་བྱས་རྗེས་བཞག་བཞག་པ་ཅིག་མ་གཏོགས་ངས་ལས་ཀ་ལས་མ་བཞག་པ་ཅིག་མིན་པ། དེ་ང་འདྲ་མ་འདྲ་དྲང་པོ་དེ་ཚོ་ག་རེ་བྱས་རྗེས་བཞག་ཡོད། ང་མ་རེད་ལབ་མཁན་དེ་ག་རེ་བྱས་རྗེས་བཞག་ཡོད། ག་རེ་བྱས། ཁོར་དྲིས་དང་འགྲིག་རོགས། དྲ་ཐོག་ལས་ཁ་བདེ་པོ་ཅིག་བཤད་ཡག་ཅིག་མ་གཏོགས་རྒྱུ་མཚན་གང་མི་འདུག་བ། དེ་རིང་ངས་གསལ་བཤད་ཞུ་གི་ཡིན། ཁྱེད་རང་ཚོ་ག་རེ་འགྲིག་མི་འདུག་ན་གསུངས། དེ་རིང་སྔ་འགྱུར་རྙིང་མའི་ཁྲི་འཛིན་དང་པོ་ནས་ཁྲི་འཛིན་བདུན་པ་བར་དུ་མ་དགོན་སྤྲུལ་ཕེབས་མྱོང་རེད་པས། གཉིས་སྔ་འགྱུར་རྙིང་མའི་ཁྲི་འཛིན་བྱས་ནས་ཕེབས་ཡོད་རེད་པས། སུ་ཡི་གེ་ཡོད་རེད། ཡི་གེ་ཡོད་ན་བསྟན་ཞུ་དང་འགྲིག་གི་འདུག་བདུད་འཇོམས་རིན་པོ་ཆེ་ལ་སུ་ཡི་གེ་འདུག་དིལ་མགོ་མཁྱེན་བརྩེ་ལ་སུ་ཡི་གེ་འདུག་གྲུབ་དབང་པདྨ་ནོར་བུ་ལ་སུ་ཡི་གེ་འདུག་ཡི་གེ་གཅིག་ཡིན་ན་གཅིག་དགོས་རེད་དགོས་རེད་ཟེར། ཡི་གེ་ག་བ་འདུག་ད་ཁི་ཞུ་དང་། ད་ང་ཚོ་སྐད་ཆ་བཤད་དགོས། གང་ཡང་ཁུངས་ལུང་མེད་པ་དེ་འདྲའི་མི་ལ་ཞྭ་ནག་པོ་བཀབ་ཡ་ཡོད་མ་རེད་བ། དེ་ལ་ཧ་ཅང་གི་དེ་ལ་རྗེས་སུ་རྒྱུག་མཁན་ཁ་ཤས་ཕྱི་དྲགས་པ་ཁ་ཤས་ཅིག་ཡོད་རེད། ག་རེ་ཡིན་ཟེར་དགོས་རེད་ད། རྒྱུ་མཚན་ག་རེ་ཡིན་ཟེར་དགོས་རེད། སྔ་འགྱུར་རྙིང་མའི་བསྟན་པ་ཡར་སྤེལ་གི་ཡིན་ཟེར་དུས་འདྲ་མི་འདྲ་ཞིག་མ་རྙིང་མའི་བསྟན་པ་རྙིང་མའི་སྔ་འགྱུར་རྙིང་མའི་ཁྲི་འཛིན་མེད་པ་བཟོ་དུས་ཁྱོད་ཚོ་ཁ་གྲག་ཡ་མི་འདུག་ག་རེ་རེད། ལྐུགས་པ་རེད་ཟེར་རེད་པས། ཁ་མ་གྲག་རེད། རབ་འབྱམས་རིན་པོ་ཆེ་ཚར་པེ་ཤག་ལེན་ཡིན་པས། རབ་འབྱམས་རིན་པོ་ཆེ་ཁྱོད་ལ་ག་རེ་རོགས་པ་བྱས་ནས་ཁྱོད་ཚོ་ཁ་གྲག་མ་ཕོད་རེད། ག་རེ་ཡིན་ཟེར་དགོས་རེད། ཁུངས་ལུང་མེད་མཁན། ཡིན་ན་བདེན་པ་དྲང་པོ་བྱས་ནས་ལས་ཀ་བཤད་ན་འགྲིག་གི་རེད་མ་གཏོགས་ཀྱོག་ཀྱོག་སྐད་ཆ་དེ་འདྲ་བཤད་མ་ཡོང་མ་གཏོགས་ངས་ལན་རྒྱག་གི་མེད། འོ་སྔ་འགྱུར་རྙིང་མའི་ཁྲི་འཛིན་བརྒྱད་པ་ངས་བྱེད་ཀྱི་ཡིན། ངས་ཞབས་ཕྱི་འཇོན་གི་རེད། ཐོན་གི་རེད། སྔ་འགྱུར་རྙིང་མའི་ཁྲི་འཛིན་བརྒྱད་པ་ཟེར་མཁན་དེ་འཛམ་གླིང་ག་བ་ག་སར་འགྲོ་ཆོག་མཁན་ཅིག་བྱེད་དགོས་རེད་མ་གཏོགས། སྔ་འགྱུར་རྙིང་མའི་བསྟན་པ་ཟེར་མཁན་དེ་མང་ཆེ་བ་དེ་ག་བ་ཡོད་རེད། བོད་ལ་ཡོད་རེད། ཁམས་ཀྱི་ཕྱོགས་ལ་ཡོད་རེད། སྟོད་ལ་བོད་ལ་ཡོད་རེད། རྡོ་རྗེ་བྲག་ཏུ་སྨིན་གྲོལ་གླིང་ཡོད་རེད། ཁམས་ཀྱི་ཕྱོགས་ལ་ཡོད་རེད། བཞི་ཐམ་པ་ཡོད་རེད། བར་ན་བཀའ་པར་རྫོགས་གསུམ། བཀའ་པར་རྫོགས་ཞེ་ཆེན་གསུམ་བཞི་དེ་དེ་ར་ཡོད་རེད་མ་གཏོགས་ཅིག་རྒྱ་གར་སུ་ཡོད་རེད། གནམ་གྲུ་དགོན་པ་ཙམ་མ་གཏོགས་སུ་མེད་པ་དང་། གནམ་གྲུ་དགོན་པ་དེ་དངོས་གནས་དཔལ་ཡུལ་དེ་དངོས་གནས་གནམ་གྲུ་དགོན་པ་དེ་ཧ་ལས་པོ་འདུག་རྒྱ་གར་སུ་ཡོད། ཞེ་ཆེན་ཚང་སུ་ཡོད། སྨིན་གྲོལ་གླིང་སུ་ཡོད། གྲྭ་པ་100་200་ཅིག་གིས། ཁྱེད་རང་ཚོ་སྨིན་གྲོལ་གླིང་དེ་ཚོ་ཁ་བདེ་པོ་བཤད་ཀྱི་འདུག་སྨིན་གྲོལ་གླིང་དགོན་པར་ལྟ་བ་རྒྱུགས་དང་མ་ནི་མུ་ཤོར་ཡ་ཅིག་རེད་འདུག་རྡོ་རྗེ་བྲག་དེ་ཚོར་ཁ་བཏང་རྡོ་རྗེ་བྲག་ལ་ཡར་འགྲོ་དང་། ཨ་ནི་ངུ་ཤོར་ཡ་རེད་འདུག་བ། གཅིག་ལྟ་དང་། གྲྭ་པ་འདི་30་40་མ་གཏོགས་མེད་པ་ཅིག་བྱས་ནས། ཐོས་བསམ་སྒོམ་གསུམ་གང་ཡང་མེད་པ་ཅིག་ག་ནས་ཟེར་བ། རྙིང་མ་སྨྲ་འདོད་དྲུག་ཟེར་ཡ་དེ། རྙིང་མ་ཚང་གི་བསྟན་པ་དེ་ང་ཚོ་དེ་འདྲ་བྱས་ནས་མེད་པ་བཟོ་གི་ཡིན་པས། ད་ང་ཚོ་ངའི་རེ་བ་ག་རེ། ཚང་མ་མཐུན་སྒྲིལ་ཅིག་བྱས། ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་བྱས། བླ་མ་ཐམས་ཅད་ང་ཆེ་ཟེར་ནས་རང་སོ་སོ་དགོན་པ་ནང་གསེར་ཁྲི་ཆེན་པོ་རེ་བཞག་ནས་དེའི་ཐོག་ལ་ང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཡིན་ལབ་ན་འགྲིག་གི་མ་རེད་པ། ཞེ་ཆེན་གྱི་གསེར་ཁྲི་གཅིག་གི་ཐོག་ལ་ཁོ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཡིན་ལབ། རྫོགས་ཆེན་ནས་ང་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་མཁས་པའི་ཡོངས་ཀྱི་གཙུག་རྒྱན་ཡིན་ཟེར། དགོན་པ་རེ་རེ་ནང་ལ་འབུལ་ཐོ་སྤྲད་ཡོང་གི་གནས་སྐབས་རིང་པོ་ཞེ་པོ་ཅིག་བྱས་ནས་ག་རེ་ཕན་ཐོགས་སོང་། ད་རྙིང་མ་བསྟན་པ་ལ། ད་ང་ཚོ་ཚང་མ་རུག་རུག་བྱས། ང་ཚོ་ཚང་མ་གུ་རུབ་བྱས། ང་མིང་ལ་སྔ་འགྱུར་རྙིང་མའི་ཁྲི་འཛིན་བརྒྱད་པ་རེད་མ་གཏོགས་དོན་དུ་ང་སྔ་འགྱུར་རྙིང་མ་ཡོངས་ཀྱི་ཞབས་ཕྱི་པ་དེ་གཡོག་པོ་བྱེད་རེད་བ། དེ་ཡིན་ན་ངས་ད་ཞབས་ཕྱི་རྒྱུག་ས་མི་འདུག་ཟེར་གི་ཡོད་རེད་བས། གཡོག་པོ་རྒྱུག་ས་མི་འདུག་ཟེར་གི་ཡོད་རེད་བས། ག་རེ་ལབ་དགོས་ད་ཁྱེད་ཚོ། རྒྱུ་མཚན་ཡང་ན་བཤད་ག་ཤོག་ཏུ་འགྲིག་གི་འདུག་བ། ཞེ་ཆེན་རབ་འབྱམས་ཁོང་རེ་ཡིན་ན་བསམ་བློ་བཏང་དགོས་ཡ་རེད། ཐུགས་བསམ་ག་རེ་བྱས་ནས་བྱས་ནས་རྙིང་མའི་བསྟན་པ་དེ། སྔ་འགྱུར་རྙིང་མའི་ཁྲི་འཛིན་བརྒྱད་པ་དེ་མེད་པ་བཟོ་ཡིན་ཟེར་གསལ་བཤད་ཅིག་གནང་དགོས། མེད་པ་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་རེད། སྔ་འགྱུར་རྙིང་མའི་བསྟན་པ་དེ་ད་མི་འདུག་འཇོན་མཁན་ཡོད་མ་རེད་གསུང་གི་ཡིན་པས། འཇོན་མཁན་མེད་ན་ཁྱེད་ཞེ་ཆེན་དགོན་པ་བདག་པོ་བྱས་ནས་ཁྱེད་རང་འཇོན་དགོས་ཀྱི་མ་རེད་བ། ཁོང་ག་རེ་ཡིན་གསུང་གི་འདུག་ཁོང་འགྲེལ་བཤད་རྒྱག་ན་ཡག་པོ་འདུག་བ། སྤྱིར་བཏང་ཁོང་ང་གཉིས་རྡོ་རྗེ་མཆེད་གྲོགས་རེད། ཞུ་དགོས་ཡ་གཅིག་དང་ཞུ་ཕོད་ཡ་གཅིག་རྩ་བ་ཉིད་ནས་མ་རེད་དེ། ཡིན་ན་སྔ་འགྱུར་རྙིང་མའི་བསྟན་པ་ལ་ཐུག་ན་ང་ལ་དམ་ཚིག་ཟེར་ཡ་དེ་སྐད་ཆ་མེད། སྔ་འགྱུར་རྙིང་མའི་བསྟན་པ་ལ་སུས་གནོད་པ་སྐྱེལ་གི་ཡོད་ན་ངས་དེ་ལ་ཁ་གཏད་བཅག་གི་ཡིན། དེ་ང་སྔ་འགྱུར་རྙིང་མ་པ་གི་དྲིན་ཡིན། གུ་རུ་རིན་པོ་ཆེ་གི་དྲིན་ཡིན། བཀའ་དྲིན་དེ་གསབ་གི་ཡིན། དིལ་མགོ་མཁྱེན་བརྩེ་གི་བཀའ་ཡིན། བདུད་འཇོམས་རིན་པོ་ཆེ་བཀའ་ཡིན། ང་རྙིང་མའི་ཁྲི་འཛིན་བདུན་པ་ཐམས་ཅད་ཀྱི་བསམ་བློ་དེ་ཡིན་མ་གཏོགས་ཅིག་ང་ཚོ་ནུབ་ཕྱོགས་ཚེ་སུས་གསུངས་འདུག་བདུད་འཇོམས་རིན་པོ་ཆེ་གསུངས་འདུག་མ་འོངས་པ་ལ་རྙིང་འཛིན་ཁྲི་འཛིན་བདུན་པ་བརྒྱད་ལ་བརྒྱད་པ་དེ་སུབ་ཆོག་ཟེར་གི་ལུང་བསྟན་ཡོད་རེད་པས། པད་ནོར་རིན་པོ་ཆེ་གསུངས་སོང་བས། སྟག་ལུང་རྩེ་སྤྲུལ་གསུངས་སོང་བས། འཁྲུལ་ཞིག་རིན་པོ་ཆེ་གསུངས་སོང་བས། ཀ་རུ་དགེ་ཚེ་གསུངས་སོང་བས། ད་ག་རེ་ཡིན་ཟེར་བ་རེད། དེ་རབ་འབྱམས་རིན་པོ་ཆེ་ང་ལ་འདི་གཅིག་མི་གཉིས། དྲ་ཐོག་ལ་གསལ་བཤད་ཅིག་གནང་དགོས་ཡ་མ་གཏོགས་རྩ་བ་ཉིད་ནས་འགྲིག་ཡ་མེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་གཞན་མི་འདུག་བ། རྫོང་སར་ཆེན་དེ་ཁོ་རང་ཇུས་གཏོགས་འདྲ་པོ་བྱས་ནས་སྐད་ཆ་བཤད་སོང་། ཁོ་རང་ཁུར་གཏོང་ཡོད་མ་རེད། ཁོ་རང་ས་སྐྱ་པ་རེད། ཁོ་ག་དུས་ས་སྐྱ་པ་གི་ཁྲི་འཛིན་ཕེབས་པ་ཡིན་ན་ང་མཆོག་སྤྲུལ་གྱི་དར་དཀར་ཉིན་མོ་བདེ་ལེགས་ཞུ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁོང་ཇུས་གཏོགས་ཡོད་མ་རེད། རྫ་ཚེ་རིང་བཀྲ་ཤིས་ལ་ཇུས་གཏོགས་ཡོད་མ་རེད། ག་རེ་རྫ་ཚེ་རིང་བཀྲ་ཤིས་ཁོང་ག་རེ་ཡིན་ཟེར་དགོས་རེད། ཁ་ཁུངས་ལུང་ག་བ་ཡོད་རེད། དགོན་པ་ག་བ་ནས་རེད། དེ་ནི་བསྟན་པ་ལ་ཞབས་ཕྱི་ག་རེ་ཞུ་ཡོད། དེ་ནི་སུ་འདུག་དེ་ནི་གསེར་རྟ་མཁན་པོ་ཁ་ཤས་ཅིག་ཡོད་རེད་ཟེར་དགོས། གསེར་རྟ་མཁན་པོ་ངོ་མ་དེ་མ་རེད། གསེར་རྟ་ནང་ལ་སློབ་སྦྱོང་བྱས་ནས་དྲ་ཐོག་ལ་གསེར་རྟ་མཁན་པོ་ཡིན་ལབ་མཁན་ཁ་ཤས་ཅིག་གིས་ཅིག་ལབ་ཡོད་ས་རེད། ཨ་ནི་སུ་ལབ། རྒྱ་གར་ནས་དེ་རྣམ་གྲོལ་དགོན་པ་མ་ཡིན་པ་ཅིག་རྣམ་གྲོལ་དགོན་པ་ནས་མར་དོན་ཚར་ཆོག་མཁན་པོ་མཁན་ལོག་སྤྲུལ་སྐུ་སྤྲུལ་ལོག་དྲ་ཐོག་ལ་འདྲ་མི་འདྲ་ཁ་ཤས་ཅིག་ང་འདྲ་མི་འདྲ་ཅིག་ལབ་ཡོད་ས་རེད། དེ་ཚོ་ལ་དེ་ཚོ་རྙིང་མའི་བསྟན་པ་ཟེར་ཡ་དེ་ཚོའི་འགན་སྒོར་སྒོར་འགན་ཡོད་རེད་པས། བསམ་བློ་ཡག་པོ་བཏང་དང་ཐུགས་རྗེ་ཆེ། འོ། དེ་ཡིན། གཞན་མི་སེར་ཞུ་ཡག་ཅིག་མི་འདུག་ཚང་མར་བཀྲ་ཤིས་བདེ་ལེགས། མ་འོངས་པ་ལ་ང་ཚོ་སྔ་འགྱུར་རྙིང་མ་ཟེར་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་བསྟན་པ་དེ་གོང་ནས་གོང་དུ་སྤེལ་བའི་འཆར་གཞི་ཡོད་དོ། དེ་རིང་